རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ནང་ལོགས་ལ་བཤད་རྒྱུ་དང་འབྲེལ་བའི་དམིགས་བསལ་གནས་ཚུལ་ཐོན་བསྡད་པ་གཅིག་དེ་ཅི་རེད་ཟེར་ཙམ་པ། ད་ཨི་རན་དང་ཨ་མི་རི་ཀ་ཨི་ཟི་རལ་གསུམ་གྱི་དམག་འཁྲུག་འདི་དང་འབྲེལ་བའི་ད་དམག་འཁྲུག་དེ་མཇུག་སྒྲིལ་རྒྱུ་ལ། ད་མུ་མཐུད་ནས་དམག་འཁྲུག་རྒྱག་ཤེས་བྱེད་རྒྱུ་དེ་དྲག་གི་ཡོད་རེད་ག་ད་ཡང་ན། ད་གྲོས་མོལ་གྱི་ལམ་ནས་བྱེད་རྒྱུ་ཡོད་རེད་ཟེར། གང་ལྟར་དེ་འདྲ་གི་ད་གདམ་ཁ་གཙོ་བོ་བཞི་འདྲ་ཅིག་ཆགས་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་འདུག་དེ་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་3་པའི་གི་ཚེས་པ་18་ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་ད་ཁོང་ཚོ་གསུམ་བར་གྱི་དམག་འཁྲུག་དང་འབྲེལ་བའི་བཤད་རྒྱུ་གི་དམིགས་བསལ་གྱི་གནད་དོན་གཅིག་བསམ་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཐོན་འདུག་དེ་འདྲ་ཡིན་ན་ད་འགྲོ་བཞིན་པའི་གི་དམག་འཁྲུག་འདི་མུ་མཐུད་ནས་འགྲོ་ནས་མཇུག་སྒྲིལ་ཡ་ཅིག་ཆགས་འགྲོ་གི་རེད། ད་ཡང་ན་དམག་འཁྲུག་འགྲོ་བཞིན་པ་དེ་མཚམས་འཇོག་གི་ཐོག་ནས་གྲོས་མོལ་བྱེད་རྒྱུ་གི་ཐོག་ནས་མཚམས་འཇོག་བྱེད་ཐུབ་ཡ་རེད་ཟེར་ཡ་གི། ད་གང་ལྟར་དེ་འདྲ་གི་གདམ་ཁ་འདྲ་ཅིག་ཆགས་བསྡད་པ། ད་དེ་འདྲ་ཡིན་ན་གཙོ་བོ་དེ་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཀྱི་དྲག་རྒོལ་བྱེད་མཁན་ཡིན་པའི་གི་ཆ་ནས། ཁོ་གཉིས་དང་འབྲེལ་བ་ཤུགས་ཆེ་བ་འདྲ་ཅིག་ཡོད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་དེའི་གི་ཐོག་ནས་བཤད་ཡོང་དུས། ད་ཁོང་ཚོ་གསུམ་བར་གྱི་དམག་འཁྲུག་འདི་ད་མཇུག་སྒྲིལ་མི་སྒྲིལ་གི་ཐོག་ནས་བཤད་ཡོང་དུས། ད་དང་པོ་དེ་དམག་འཁྲུག་རྒྱ་སྐྱེད་འགྲོ་བ་འདི་གི་ཐོག་ནས་ཨ་ནི་ཅིག་དམག་འཁྲུག་འདི་མཇུག་སྒྲིལ་མི་སྒྲིལ་ཟེར་ཡ་ཅིག་རེད་བ། ད་དེ་གི་ཐོག་ནས་བཤད་ཡོང་དུས། ད་ད་ལྟ་ཡིན་ན་ཁོ་རང་ཚོ་གི་དམག་འཁྲུག་དེ་འདྲ་ཡིན་ན་གཙོ་བོ་གནམ་དམག་གི་ཐོག་ནས་དྲག་རྒོལ་བྱེད་བསྡད་པ་གི་ཆགས་བསྡད་རེད་མ་གཏོགས་པའི་གི་ས་ཐོག་ནས་དམག་མི་དང་དམག་མི་གདོང་ཐུག་གི་ཐོག་ནས་བརྗེ་རེས་བྱེད་བསྡད་པ་གི་དེ་འདྲ་ཅིག་ཆགས་ཀྱི་ཡོད་མ་རེད། དེ་ཡིན་ཙམ་པ་གནམ་དམག་གི་ད་ཆི་ཟེར་གི་རེད་གོ་ཅིག་དམག་འཁྲུག་ཅིག་ཡིན་དུས་air campaign ལབ་ཡ། ད་གང་ལྟར་དེ་འདྲ་ཅིག་རེད་ནི་དུས། ཨ་ནི་འདི་ཡི་མུ་མཐུད་ནས་འགྲོ་ནས་འདི་གི་ཐོག་ནས་ཨ་ནི་ཅིག་གཙོ་བོ་ད་ཨི་ཟི་རལ་དང་ཨི་རན་ཨ་མི་རི་ཀ་གཉིས་ཀྱིས་ཨི་རན་གི་ཐོག་ལ་དྲག་རྒོལ་བྱེད་རྒྱུ་དེ་ད་ཕ་ནི་གི་ད་ཐུག་ས་གཙོ་བོ་འདྲ་དེ་ཡིན་ན་ཁོ་རང་ཚོ་གི་སྲིད་དབང་ཡང་ན་སྲིད་གཞུང་འདི་མགོ་རྟིང་སློག་རྒྱུ་བརྗེ་པོ་རྒྱག་རྒྱུ་ཟེར་ནས་དེ་ཡིན་པའི་གི་ད་བཤད་བསྡད་པ་དེ་འདྲ་ཅིག་ཆགས་བསྡད་གི་མི་འདུག་དེ་ཡིན་ཙམ་པ་ད་དེ་ཨ་ནི་ཅིག་བརྗེ་པོ་རྒྱག་རྒྱུ་མགོ་རྟིང་སློག་རྒྱུ་ལ་ཨ་ནི་ཁོ་རང་ཚོ་གི་མུ་མཐུད་ནས་གནམ་དམག་གི་དྲག་རྒོལ་འདི་བྱེད་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་གདམ་ཁ་ཡོད་བསྡད་པ་ཡིན་པ་ཡིན་ནའི། ད་མུ་མཐུད་ནས་དྲག་རྒོལ་འདི་བྱེད་པའི་དབང་དུ་བཏང་བ་ཡིན་ན་ཨ་ནི་ཕ་ནི་ད་གལ་སྲིད་ཨི་རན་དམག་ཕམ་པའི་དབང་དུ་བཏང་བ་ཡིན་ན་ཕ་ནི་གི་ད་ལྟ་གི་ད་སྲིད་དབང་དེ་མགོ་རྟིང་སློག་ཐུབ་པ་ཡིན་ན། སློག་ཐུབ་པའི་གི་མཇུག་འབྲས་དེ་ཨི་རན་ནང་ལོགས་ལ་ཞི་བདེ་ཡོང་གི་རེད་ག་དང་ཡང་ན་ཁ་འཐོར་དགུ་འཐོར་ཆེ་རུ་ཅིག་འགྲོ་གི་རེད་ཟེར། ད་དེ་གླེང་གཞི་ཆེན་པོ་ཧ་ཅང་ཆགས་བསྡད་ཡོད། དཔེ་འདྲ་ཆ་བཞག་ན་ཨི་རག་ལབ་ཡ་དེ་ཚོ་ནང་ལོགས་ལ་སྔོན་མ་ཨ་འདྲ་ཅིག་བྱས་ནས་དེ་ནས་ནང་ལོགས་ལ་ཡིན་ན་ད་སྡེ་ཁག་སྡེ་ཁག་དམག་དཔུང་དང་དེ་འདྲ་མང་པོ་ཅིག་ཐུག་ནས་ལོ་མང་པོ་ཞེ་པོ་ཅིག་ལ་ནང་འཁྲུག་རྒྱག་དགོས་ཀྱི་གནད་དོན་ཆགས་བསྡད་མི་འདུག་དེ་ཡིན་ཙམ་པ་ད་དེ་འདྲ་ཅིག་ཆགས་སོང་བ་ཡིན་ན། དེ་ནི་ད་ཕ་ནི་གི་སྲིད་དབང་མགོ་རྟིང་སློག་རྒྱུ་དང་བརྗེ་པོ་རྒྱག་རྒྱུ་དེ་འགྲིག་གི་རེད་ཡོད་རེད་དང་མ་རེད། དམིགས་ཡུལ་དེ་འགྲུབ་གི་ཡོད་རེད་དང་མ་རེད་ཟེར་དུས་དམིགས་ཡུལ་དེ་རྩ་བ་ཉིད་ནས་འགྲུབ་གི་མེད་པ། དམིགས་ཡུལ་གཙོ་བོ་དེ་ད་ཁོ་རང་ཚོ་གི་བཤད་སྲོལ་བྱས་པ་ཡིན་ན་སྲིད་དབང་དེ་སྒེར་གཅོད་ལམ་ལུགས་དང་ད་དྲག་གནོན་ཅན། གདུག་རྩུབ་ཅན་དེ་འདྲ་ཡིན་དུས་འདི་བརྗེ་པོ་བརྒྱབ་ནས་ཕ་ནང་ལ་ད་དམངས་གཙོ་གི་ཆི་ཟེར་གི་རེད་གོ་ཅིག་གཞུང་ལུགས་ཟེར་ན་མི་འདུག་གང་དང་དེ་འདྲ་གི་བདག་པོ་གཏོང་རྒྱུ་བཤད་ཡོང་དུས་ད་དེ་འདྲ་གི་མེད་པ་ཅིག་ཞི་བདེ་གི་ཐོག་ལ་མ་འགྲོ་བ་ཅིག་ཨ་ནི་འཚེ་བ་རང་བཞིན་ཅན་གི་ཁ་འཐོར་དགུ་འཐོར་ཆགས་སོང་བ་ཡིན་ན་དེ་ཉེན་ཁ་རང་བཞིན་ཆགས་བསྡད་པའི་གི་གནས་ཚུལ་ཅིག་ཆགས་བསྡད་པ། ད་དེ་ཁོ་རང་ཚོ་བར་དུ་གནམ་དམག་གི་དམག་འཁྲུག་དེ་རྒྱ་སྐྱེད་ཇེ་ཆེར་འགྲོ་གི་ཡོད་པ་དེ་ཆེས་གསལ་ཤོས་དེ་འདྲ་ཡིན་ན། ད་དེ་རིང་རང་གནས་ཚུལ་ཐོན་བར་དུ་ཨ་མི་རི་ཀ་གིས་ད་འཇིགས་སུ་རུང་བའི་གི་འབར་མདེལ་དེ་འདྲ་ཆེས་ཐོག་མ་གི་ཁོ་རང་ཚོ་དམག་འཁྲུག་བར་དུ་རྒྱག་ཡོད་པའི་གི་དེ་འདྲ་གི་གནས་ཚུལ་གཅིག་རེད། གཞན་པ་གཅིག་དེ་ཅི་རེད་ཟེར་ཙམ་པ་ཨ་ནི་གཅིག་ད་ཆི་ཟེར་གི་རེད་གོ་ཅིག་ཨ་མི་རི་ཀ་གི་ཡིན་ན་འཛམ་གླིང་ནང་ལོགས་ལ་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཀྱིས་ད་འཛམ་གླིང་ནང་ལོགས་ལ་ཆེས་ཆེ་ཤོས་ཀྱི་རླངས་གཟུགས་ཀྱི་ལྟེ་གནས་ཨི་རན་ནང་ལོགས་ཡོད་པ་འདི་ལ་དྲག་རྒོལ་བྱས་པའི་བཤད་བསྡད་ཀྱི་མི་འདུག་གནམ་དམག་གི། དེ་ཡིན་ཙམ་པ་འདི་གི་ད་ལྟ་མཚོན་ཐུབ་ཀྱི་དེ་ཅི་རེད་ཟེར་ན་ཁོ་རང་ཚོ་གི་གནམ་དམག་གི་དམག་འཁྲུག་དེ་རྒྱ་སྐྱེད་ཇེ་ཆེར་འགྲོ་གི་ཡོད་པའི་གི་རྟགས་མཚན། རྒྱ་སྐྱེད་ཇེ་ཆེར་འགྲོ་གི་ཡོད་པའི་གི་ཁྲོད་ནས་རེ་བ་དེ་ཅི་རེད་ཟེར་ན་ད་ཕ་ནི་གི་སྲིད་གཞུང་དེ་མགོ་རྟིང་སློག་རྒྱུ་ཡང་ན་བརྗེ་པོ་རྒྱག་རྒྱུ་འདི་ཡིན། དེ་དུས་འདི་ད་བརྗེ་པོ་རྒྱག་རྒྱུ་དེ་ཞི་བདེ་གི་ལམ་ཁ་ཅིག་ལ་འགྲོ་ཐུབ་ཀྱི་རེད་དང་ཁ་འཐོར་དགུ་འཐོར་གི་ཐོག་ནས་ཨ་ནི་ཕ་ནི་གི་ཟིང་འཁྲུག་ཇེ་ཆེར་འགྲོ་གི་ཟེར་རྒྱུ་དེ་རང་བཞིན་གྱི་གནད་འགག་ཅིག་ཆགས་ཡོད་པའི་ད་དེ་གདམ་ཁ་དང་པོ་ཟེར་གི་རེད། དམག་འཁྲུག་རྒྱ་སྐྱེད་ཇེ་ཆེ་གི་ཐོག་ནས་གནམ་དམག་གི་ཐོག་ནས་དེ་ཅི་ཡིན་པ་ཤེས་བསྡད་ཀྱི་འདུག་ད་གཉིས་པ་དེ་ཅི་བཤད་ཡོང་ཟེར་ཙམ་གཉིས་པ་དེ་འདྲ་ཡིན་ན་ཨ་ནི་ཅིག་ད་ཨ་མི་རི་ཀ་གི་དམག་དཔུང་རང་དངོས་སུ་འགྲན་ཞུགས་བྱས་ནས་ཨི་རན་གི་ས་ཐོག་རེད། དེ་ནས་ཨི་རན་གི་ད་ཕ་ནི་གི་ད་ལྟ་གི་སྲིད་དབང་དེ་མགོ་རྟིང་སློག་རྒྱུ། དེ་ནས་ཨི་རན་དེ་ཨ་མི་རི་ཀ་རང་གི་དམག་དཔུང་ཕ་ནང་ལ་འགྲན་ཞུགས་བྱས་པའི་གི་ཐོག་ནས་བཙན་བཟུང་བྱེད་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་བཤད་བསྡད་ཀྱི་འདུག་ཡིན་པ་ཡིན་ནའི་ད་དེའི་ག་འདྲ་ཅིག་ཆགས་ཀྱི་རེད་ཟེར། ད་ལོ་རྒྱུས་ནང་ལ་བལྟས་པ་ཡིན་ན་ཨི་རན་ཨི་རག་དང་ཨ་ཧྥུ་གྷ་ནི་སི་ཐན་དེ་ཚོ་ནང་ལོགས་ལ་སྔོན་མ་ད་ཨ་མི་རི་ཀ་གི་དམག་དཔུང་དེ་འདྲ་འཛུལ་ནས་ཨ་ནི་ཅིག་རྗེས་ལ་ཁོ་རང་ཚོ་གི་ཕ་ནི་ད་ཆི་ཟེར་གི་རེད་ཅིག་དམག་མི་གི་ལས་འགུལ་འདི་ཚོ་ལེགས་གྲུབ་བྱུང་ནས་དེ་ནས་ཕ་ནི་གི་གཞུང་དེ་ཚོ་རྗེས་ལ་ད་ཅིག་རྙོག་དྲ་མང་པོ་གི་བརྒྱུད་པའི་ཐོག་ནས་ཡར་བཙུགས་ཐུབ་རྒྱུ་དེ་གི་སྟངས་འཛིན་བྱེད་རྒྱུ་གི་དེ་འདྲ་གི་གནས་ཚུལ་བྱུང་བསྡད་པ་གི་བཤད་བསྡད་ཀྱི་འདུག་བ། ད་དེ་འདྲའི་ལྟ་བུ་ཅིག་ ཨ་ནི་ཅིག་ཨི་རན་ནང་ལོགས་ལ་དམག་མི་རང་འཛུལ་བའི་གི་ཐོག་ནས་ཕི་ནང་ནས་ད་བྱེད་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད། ཡིན་པ་ཡིན་ནའི་ད་དེའི་ཨ་ནི་ཅིག་གདམ་ཁ་ཅིག་ཡིན་པ་ཡིན་ན་ཀྱང་དེ་འདི་སྲིད་མི་སྲིད་ཀྱི་ཐོག་ནས་ཡང་དྲི་བ་རང་བཞིན་ཅིག་ཆགས་ཡོད་པ། རྒྱུ་མཚན་ཅི་རེད་ཟེར་དུས་ཙམ་པ། ད་ཨི་རག་དང་ཨབ་གྷ་ནི་སི་ཐན་དེ་ཚོ་བསྡུར་བ་ཡིན་ན་ད་ཨི་རན་དེ་རྦད་དེ་ཆེ་བ། ས་ཆ་གི་ཐོག་ནས་བཤད་ན་རེད། ད་མི་འབོར་གི་ཆ་ནས་བཤད་ན་རེད། གང་ཅིག་གི་ཐོག་ནས་བཤད་ན་ཆེ་བ་བྱེད་དུས་འདི་གི་རང་བཞིན་གི་དཀའ་ལས་ཁག་པོ་ཅིག་ཆགས་ཆོག་དེ་ཙམ་མ་ཟད་པའི་གི་ད་ཨི་རན་ནང་ལོགས་ལ་ད་ཕར་བཙན་འཛུལ་བྱེད་དགོས་ན་འཛུལ་ས་གཙོ་བོ་དེ་ཨི་རག་དང་དེ་བཞིན་གི་ཊར་ཀི་རྒྱལ་ཁབ་དེ་ཚོ་ནང་ལོགས་མར་འཛུལ་དུས་དེ་ཚོ་དང་ས་མཚམས་འབྲེལ་བསྡད་པའི་གི་ཨི་རན་གི་ས་ཆ་དེ་ཚོ་ཡིན་ན་མང་ཆེ་བ་ད་རི་དང་ཕར་ཤིང་ནགས་སོགས་དང་འདྲ་དེ་འདྲ་ཅིག་ཡིན་དུས་དེ་ཚོ་ནང་ལོགས་ནས་འཛུལ་དགོས་ན་དེ་འདྲའི་ནང་ལོགས་ལ་དམག་སྦྱོང་བྱེད་མཐོ་པོ་མེད་པའི་གི་དེ་འདྲའི་གི་དམག་མི་ཡོད་པ་ཡིན་ན། ད་རང་བཞིན་གྱི་ཉེན་ཁ་ཆེན་པོ་ཅིག་ཆགས་རྒྱུ། རྒྱུ་མཚན་དེ་ད་བཤད་སྲོལ་བྱས་པ་ཡིན་ན་ཨི་རན་གྱི་དམག་དཔུང་དེ་ཚོ་ཡིན་ན་ཧ་ལས་པ་གི་དམག་གི་ཐབས་ཇུས་མཁས་པ་ཡོད་འཇོག་དཔེ་འདྲ་ཆ་བཞག་ན་ད་ཕར་ཕྱོགས་ཀྱི་དགྲ་བོ་ལ་ཨ་ནི་ཅིག་མགོ་སྐོར་གཏོང་རྒྱུ་དང་དགྲ་བོ་གི་མཚོན་ཆ་དེ་ཚོ་ཨ་ནི་ཅིག་མར་ད་ཟས་བཅུད་འགྲོ་སོང་མང་པོ་གཏོང་རྒྱུ་མཇུག་འབྲས་ཆེན་པོ་མེད་པ། ད་དེ་འདྲ་གི་མགོ་སྐོར་གཏོང་ནས་དེ་ནི་ལྷག་པར་དུ་རི་སྒང་དང་འཇག་མ་རྡོ་དེ་འདྲ་བྱེད་དགོས་ན་དཔེ་མི་སྲིད་ཀྱི་མཁས་པ། ད་མཁས་པ་ཆེ་ཤོས་འདྲ་ཅིག་བརྩི་བསྡད་པའི་གི་དེ་འདྲ་གི་གནས་ཚུལ་བཤད་བསྡད་མོད། ད་ལྟ་དེ་ལ་ཡོངས་གྲགས་ཀྱི་ཐོག་ནས་སྲིད་དོན་གྱི་ཐ་སྙད་བེད་སྤྱོད་གཏོང་རྒྱུ་དེ་འདི་རེད་འདུག་བ། Asymmetric Mastery ལབ་ནས་ཕལ་ཆེར་དེ་འདྲ་ཅིག་ལབ་ཀྱི་འདུག་ད་དེ་འདྲ་ཅིག་མཁས་པ་དྲང་མོ་ཡོད་ཚེ་དེའི་གི་རང་བཞིན་གྱི་ཨ་ནི་ཅིག་ཅི་ཟེར་དགོས་རེད། ཨ་མི་རི་ཀ་གི་དམག་དཔུང་ས་ཐོག་རང་ནས་འཛུལ་བའི་གི་དབང་དུ་བཏང་བ་ཡིན་ན་ད་དཀའ་ཁག་ཆེན་པོ་ཅིག་ཡོང་གི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་ནས་དེའི་དང་མཉམ་དུ་ད་གཞན་པ་ད་གདམ་ཁ་དེ་ཅི་རེད་ཟེར་ཙམ་པ་གཞན་པ་གདམ་ཁ་གསུམ་པ་དེ་འདྲ་ཡིན་ན་ད་ཡང་མིན་ན་ད་ཨ་མི་རི་ཀ་གི་ཕ་ནང་ལས་དྲག་རྒོལ་བྱས་པའི་ཐོག་ནས་ཨ་ནི་ཅིག་ད་གནད་འགག་ཆེ་བའི་གི་ས་ཆ་དང་རྒྱུ་དངོས་དེ་འདྲ་མང་པོ་ཅིག་ད་ཨ་མི་རི་ཀ་བཙན་བཟུང་བྱེད་ཐུབ་ཀྱི་ཆོག་ད་དེ་ག་རེ་རེད་ཟེར་ཙམ་པ་གཅིག་དེ་ད་ཨི་རན་ནང་ལོགས་ལ་ཡོད་པའི་གི་རྡུལ་ཕྲན་གི་ད་ཅི་ཟེར་དགོས་རེད་ཅིག་ལས་གཞི་བཟོ་ཡ་ཡོད་ན་མེད་ན་གི་ད་རྒྱུ་དངོས་ཡང་ན་ཅི་ཟེར་དགོས་རེད་ཅིག་དམིགས་བསལ་གི་གཏེར་རྫས་ཡུ་རེ་ནམ་ལབ་ཡ་ད་དེ་ཚོ་ཨ་ནི་ཁོ་རང་ཚོ་གི་ད་བཙན་བཟུང་བྱེད་ཐུབ་ཀྱི་ཆོག་གཉིས་པ་དེ་འདྲ་ཡིན་ན་ད་ཧ་ཅང་གི་གནད་འགག་ཆེ་བའི་གི་ཨ་ནི་ཨི་རན་གི་ད་གླིང་ཕྲན་ཁག་དགུ་ལབ་ཡ་འདི་འཛིན་བཟུང་བྱེད་ཐུབ་ཀྱི། རྒྱུ་མཚན་ཅི་རེད་ཟེར་ན་ད་དེ་གཉིས་དེ་ཨི་རན་གི་ད་ལྟ་སྲིད་གཞུང་ཆ་མཚོན་པ་ཡིན་ན་ད་ཀྱི་གལ་གནད་ཆེ་ཤོས་དང་ཁོ་རང་ཚོ་ལ་རང་བཞིན་གྱི་རྒྱབ་རྟེན་ཡོད་ཡོད་མེད་མེད་འདྲ་གཉིས་བཤད་བསྡད་ཀྱི་མི་འདུག་གཅིག་དེ་ཡིན་ན་ད་རྡུལ་ཕྲན་གྱི་ལས་གཞི་དང་འབྲེལ་བའི་ཐོག་ནས་གཙོ་བོ་གཅིག་ཆགས་བསྡད་པ། གཞན་པ་དེ་འདྲ་ཡིན་ན་ཨི་རན་གྱི་དཔལ་འབྱོར་གྱི་ཐོག་ནས་ཡོང་ཁུངས་གཙོ་བོ་གཅིག་གི་ཐོག་ནས་བཤད་ཡོང་དུས་སྣུམ་གྱི་ཐོག་ནས་དཔལ་འབྱོར་ཁོ་རང་ཚོ་གི་ཡོང་ཁུངས་གཙོ་བོ་གཅིག་ཆགས་བསྡད་དུས་འདི་གི་ཐོག་ནས་བཤད་ཡོང་དུས་90%་ཙམ་ཅིག་འདི་ལ་བརྟེན་བསྡད་པའི་གི་དེ་འདྲ་གི་གནད་འགག་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་དེ་གཉིས་དེ་ད་ཨ་མི་རི་ཀ་གི་བཙན་བཟུང་བྱེད་ཐུབ་པའི་གི་དབང་དུ་སྟངས་འཛིན་འོག་ལ་བཟུང་ཐུབ་པའི་གི་དབང་དུ་བཏང་བ་ཡིན་ན་ད་ཨི་རན་གང་ཙམ་བཟུང་མ་ཐུབ་པ་ཡིན་ན་ཀྱང་། ད་དེ་འདྲ་གི་ཐོག་ནས་ཅི་ཧ་གོ་ཐུབ་རེད་ཟེར་ན། དེ་ཚོ་གི་ས་གནས་དེ་ཚོ་བཟུང་ཐུབ་སོང་བ་ཡིན་ན་འདི་གི་རང་བཞིན་གྱི་ནི་ད་ལྟ་དམག་འཁྲུག་འགྲོ་བཞིན་པ་འདི་གི་ཁྲོད་ནས་དེ་ཚོ་བེད་སྤྱོད་གཏོང་ནས། དེ་ནས་ཁོ་ད་ཅི་ཟེར་གི་རེད་གོ་ཅིག་དམག་འཁྲུག་ལས་ད་ཁོ་རང་ཚོ་གི་ཅིག་ཕར་ལས་ཆ་རྐྱེན་བཏོན་ཆོག་ཡ། ཨ་ནི་ཆ་རྐྱེན་དེ་ལ་ཨི་རན་གི་ཁས་མ་ལེན་རང་ལེན་ཆགས་རྒྱུ་གི་དེ་འདྲ་གི་གནད་དོན་ཡོད་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པའི་བཤད་བསྡད་གི་འདུག་ཡིན་པ་ཡིན་ནའི་ད་དེ་ཅི་ཟེར་གི་རེད་གོ་ཅིག་གདམ་ཁ་ཅིག་ཡིན་པ་ཡིན་ན་ཀྱང་འགྲོ་སྲིད་མི་སྲིད་ཀྱི་ཐོག་ནས་དཀའ་ལས་ཧ་ཅང་ཆེན་པོ་ཡོད་བསྡད་པ་ཅིག་ཕྱིར་ཟེར་ན་གོང་དུ་ཞུས་པ་ནང་བཞིན་གྱི་དེ་འདྲ་བྱེད་དགོས་ཡོད་ན་ཨ་མི་རི་ཀ་གི་དམག་དཔུང་དེ་ཨི་རན་གི་ས་ཐོག་ལ་ངེས་པར་དུ་འཛུལ་ཐུབ་དགོས་ཡོད་རེད་པ། དེ་འཛུལ་ཐུབ་ཡ་དེ་དཔེ་མི་སྲིད་ཀྱི་ཁག་པོ་གོང་དུ་ཞུས་པ་ནང་བཞིན་གྱི་དེ་འདྲ་ཅིག་རེད། གཉིས་པ་དེ་འདྲ་ཡིན་ན་ཨ་ནི་ཅིག་ཁག་ཨ་ལན་འདི་ལབ་ཡ་འདི་ཚོ་ཡིན་ན་དཔེ་མི་སྲིད་ཀྱི་བཙན་པོ་ཡིན་པ་དེ་འདྲ་ཅིག་བཤད་བསྡད་མི་འདུག་ད་ཁོ་དེ་སྔོན་ཁོ་རང་ཚོ་དྲག་རྒོལ་བྱས་རེད། ད་བཤད་སྲོལ་བྱས་པ་ཡིན་ན་ཕ་གི་ཡོད་པའི་གི་དམག་མི་གི་གཏེར་སྒར་དེ་ཚོ་མེད་པ་བཟོས་ཡིན་ཟེར་བསྡད་ཀྱི་ཡོད། ད་དམག་མི་གི་གཏེར་སྒར་དེ་འདྲ་མེད་པ་བཟོས་ཉེན་ཁ་མེད་པ་ཡིན་ན་དེ་ནི་ཁོ་རང་ཚོ་འཛུལ་ནས་ཕ་ནས་བཙན་བཟུང་བྱས་པ་ཡིན་ན་ཁོ་དེ་བྱེད་ཆོག་ཆོག་ཅིག་རེད་དེ་ཡོད་རེད་པ། དེ་ཨི་རན་གི་མཚོ་ངོས་ནས་བརྩིས་པ་ཡིན་ན་ངས་ནོར་མེད་ན་ཕལ་ཆེར་ལེ་བ་15་ཙམ་ཅིག་ཡོད་ཟེར་གི་འདུག་བ། དེ་ཡིན་ཙམ་པ་གླིང་ཕྲན་དེ་རང་བཞིན་གྱི་བར་ཐག་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། ཨི་རན་གི་ད་ཁོ་རང་ཚོ་གི་ཅི་ཟེར་གི་རེད་གོ་ཅིག་རྒྱལ་ཁབ་ངོ་མ་དེ་དང་ཟེར་གི་རེད་བ། དེ་ཡིན་ཙམ་པ་དེ་འདྲ་གི་ཐོག་ནས་རང་བཞིན་གྱི་ད་བཙན་བཟུང་བྱེད་ཡ་ལ་ཅིག་ག་རེ་ལབ་དགོས་རེད། ལས་སླ་བོ་དང་དགོས་པ་ངེས་ཅན་ཅིག་རེད་འདུག་ལས་རེད་སྟབས་ཡིན་པ་ཡིན་ན་དེ་ཨ་མི་རི་ཀ་གི་ད་རུང་དེ་གི་བཟུང་ཐུབ་གི་མི་འདུག་བ། དེ་རྒྱུ་མཚན་དེ་འདི་གི་ཐོག་ལ་ཡོད་པའི་གི་དམག་གི་དམག་སྒར་ཡིན་ན་རེད། ཁོ་རང་ཚོ་གི་སྲུང་སྐྱོབ་བྱེད་ས་ག་རེ་ཡིན་ན་རེད། ད་རུང་བཙན་པོ་ཡོད་པའི་གི་རྟགས་ཅིག་དེ་བཙན་པོ་མེད་པ་ཡིན་ན་དེ་རང་བཞིན་གྱི་ཨ་མི་རི་ཀ་གི་བཟུང་ཐུབ་ཡག་གི་གནད་དོན་ཅིག་ཆགས་ཡོད་རེད། དེ་ཡིན་ཙང་མ་དེ་རང་བཞིན་གྱི་ཡང་ཁག་པོ་ཅིག་ཆགས་བསྡད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་ད་གཞན་པ་མཐའ་མ་འདྲ་དེ་ཅི་རེད་ཟེར་ཙམ་པ་ད་མཐའ་མ་དེ་བཤད་ཡོང་དུས་ཙམ་པ། ད་མཐའ་མ་དེ་མ་བཤད་སྔོན་ལ་ད་ལྟ་ཨི་རན་གྱི་ཁག་ ཨའི་ལན་ཌི་ཟེར་ཡ་ཅིག་མི་དེ་འདི་བཟུང་ཐུབ་པ་ཡིན་ན་ད་གཙོ་བོ་ནང་ནས་གཙོ་བོ་གཅིག་ཆགས་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་བཤད་བསྡད་ཀྱི་མི་འདུག་དཔེ་འདྲ་ཆ་བཞག་ན་ཌོ་ནལ་ཊམ་ཕུ་ལ་རྒྱབ་སྐྱོར་བྱེད་མཁན་ལྷག་པར་དུ་འདི་གི་དམག་འཁྲུག་དང་འབྲེལ་བའི་ཐོག་ནས་རྒྱབ་སྐྱོར་བྱེད་མཁན་གྱི་ད་མི་སྣ་གཙོ་བོ་འདྲ་གཅིག་ཨ་མི་རི་ཀ་གི་གྲོས་ཚོགས་གོང་མ་གི་འཐུས་མི། ཁོ་རང་གི་མིང་ལ་ལིན་ཌེ་སི་གྷི་ར་ཧམ་དེ་འདྲ་འདྲ་ཅིག་ལབ་གི་འདུག་བ། ཁོ་གིས་སྐད་ཆ་གཅིག་བཤད་རྒྱུ་ཟེར་ན་རེད། ཁོ་གི་སྤྱི་ཚོགས་དྲ་རྒྱ་ཐོག་གནས་ཚུལ་སྤེལ་བ་ནང་ལོགས་ནས། གལ་སྲིད་ད་ཨ་མི་རི་ཀ་གིས་ཁཱག་ཨའི་ལན་ཌི་ཟེར་ཡ་འདི་སྟངས་འཛིན་འོག་ལ་བཙན་བཟུང་བྱེད་ཐུབ་པ་ཡིན་ན། དེ་ནས་ད་ལྟ་གི་དམག་འཁྲུག་འདི་གི་ད་ཆི་ཟེར་གི་རེད་གོ་ཅིག་མདུན་ལམ་ཟེར་ན་རེད། དམག་འཁྲུག་འདི་གི་མ་འོངས་པ་ཁ་ཕྱོགས་ག་པར་འགྲོ་མིན་ཟེར་རྒྱུ་དེ་ཡོངས་སུ་སྟངས་འཛིན་བྱས་ཟིན་པའི་རེད་ཟེར་ཡ་གི་དེ་འདྲ་གི་གལ་ཆེན་པོ་འཛིན་གི་ཡོད་པའི་གི་གནས་ཚུལ་ཆགས་བསྡད་པ་དེ་རེད། ཡིན་པ་ཡིན་ནའི་ད་དོན་དངོས་ཀྱི་ཐོག་ནས་དེ་བྱེད་ཐུབ་ཀྱི་རེད་དམ་མ་རེད་ཟེར་རྒྱུ་དེ་ལ་རང་བཞིན་གྱི་དྲི་བ་ཅིག་ཆགས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཆགས། ཡིན་པ་ཡིན་ནའི་ད་དེའི་གདམ་ཁ་ཅིག་རེད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཆགས། ད་མཐའ་མ་དེ་ཆི་རེད་ཟེར་ཙམ་པ་ད་གོང་དུ་ཞུས་པ་དེ་ཚོ་ཡིན་ན་ཨ་ནི་གཙོ་བོ་དེ་ད་མུ་མཐུད་ནས་དམག་འཁྲུག་རྒྱ་སྐྱེད་དང་འབྲེལ་བའི་ཐོག་ནས་བཙན་དབང་གི་ཐོག་ནས་བཤད་རྒྱུ་ཟེར་གི་རེད་བ། དེ་འདྲ་ཅིག་རེད་ནི་རེད། ད་མཐའ་མ་དེ་ཆི་རེད་ཟེར་ཙམ་པ་ད་མཐའ་མ་དེ་དམག་འཁྲུག་རྒྱ་སྐྱེད་མ་ཡིན་པའི་ཐོག་ནས་གྲོས་མོལ་བྱེད་རྒྱུ་ཟེར་གི་རེད་བ། ད་གང་ལྟར་དེ་འདྲ་གི་ཐོག་ནས་ད་ལམ་ཁ་ཡག་ཤོས་འདྲ་ཅིག་ཆགས་ཀྱི་ཡོད་པའི་རྐྱེན་ད་དེ་གདམ་ཁ་ཅིག་ཆགས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། དམག་འཁྲུག་མཇུག་སྒྲིལ་ཡ་ལ་ཡིན་པ་ཡིན་ནའི་ད་གྲོས་མོལ་བྱེད་རྒྱུ་དེ་གནད་དོན་གང་འདྲ་འདྲ་ཅིག་ཆགས་ཡོད་རེད་ཟེར་ཙམ་པ་ད་ལྟ་ཕྱོགས་གཉིས་ཀ་ནས་བལྟས་པ་ཡིན་ན་རང་བཞིན་གྱི་ཡོང་མི་སྲིད་པ་འདྲ་ཅིག་ཆགས་བསྡད་པ། རྒྱུ་མཚན་དེ་ད་ཨ་མི་རི་ཀ་དང་ཨི་རན་གཉིས་དེ་རྡུལ་ཕྲན་ལས་གཞི་དང་འབྲེལ་བའི་གྲོས་མོལ་འགྲོ་བཞིན་པའི་གི་ཁྲོད་ནས་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཀས་ཨི་རན་གྱི་ཐོག་ལ་དྲག་རྒོལ་བྱས་པ་དེ་ད་ཡོངས་གྲགས་འདྲ་ཅིག་ཡིན་པའི་གི་དེ་འདྲ་གི་སྐད་ཆ་བཤད་བསྡད་ཀྱི་འདུག་བ། དེ་ཡིན་ཙམ་པ་ད་དེ་འདྲ་གི་ཁྲོད་ནས་གྲོས་མོལ་འགྲོ་བཞིན་པའི་གི་ཁྲོད་ནས་དྲག་རྒོལ་བྱས་ཡོང་དུས་འདི་ཁོ་རང་ཚོ་གི་ཨི་རན་གྱི་བཤད་སྲོལ་བྱས་པ་ཡིན་ན་མགོ་སྐོར་བསླུ་བྲིད་ཀྱི་འོག་ནས་དྲག་རྒོལ་བྱས་པའི་གི་དེ་འདྲ་གི་གནད་དོན་ཅིག་ཡིན་པ་བཤད་བསྡད་ཀྱི་མི་འདུག་དེ་ཡིན་ཙམ་པ་དེ་འདྲ་གི་མགོ་སྐོར་བསླུ་བྲིད་ཅིག་བྱས་ཚར་དུས་ཨ་ནི་ད་ལྟ་ད་གྲོས་མོལ་བྱེད་ཡ་ལ་ཨི་རན་གྱི་ཡིན་ན་ཨ་མི་རི་ཀ་ལ་ཡིད་ཆེས་ཟེར་གི་རེད་བ། རྩ་བ་ཉིད་ནས་མེད་པ་གི་དེ་འདྲ་གི་གནད་དོན་རེད་འདུག་ད་གྲོས་མོལ་བྱེད་དགོས་ཡིན་ན་ཕར་ཕྱོགས་ཚུར་ཕྱོགས་གཉིས་ཀ་ལ་བསྟུན་དགོས་ལེ་རེད། བསྟུན་དགོས་དུས་ཕར་ཕྱོགས་ཚུར་ཕྱོགས་གཉིས་ཀ་གི་ཆ་རྐྱེན་ཅི་ཡིན་མིན་དེ་ཚོ་ཉན་ཐུབ་ཡ་གི་ཅི་ཟེར་གི་རེད་གོ་ཅིག་བློ་སྤོབས་ཡོད་དགོས་ཡ། དེ་ཕར་སྐད་ཆ་ཅི་བཤད་པ་ཡིན་ན་བཤད་ཐུབ་ཡ་གི་བློ་སྤོབས་ཡོད་དགོས་ཡ། དེ་འདྲའི་གི་གནད་དོན་ཅིག་ཕྱོགས་གཉིས་ཀ་ནས་འབྲེལ་བ་ཅིག་རང་བཞིན་ཆགས་པ་མ་ཟད་པའི་གི་འདིའི་གི་གྲོས་མོལ་བྱེད་རྒྱུ་དེ་འདྲ་ཡིན་ན་མི་དང་མི། མི་དང་མི་ཟེར་རྒྱུ་ཡོད་རེད་བ། སྒེར་དང་སྒེར་སྐད་ཆ་ཙམ་ཞིག་མ་ཟད་པ་དེ་རྒྱལ་ཁབ་གཉིས་ཀྱི་གནད་དོན་དང་འབྲེལ་བའི་ཐོག་ནས་སྐད་ཆ་ཞིག་རེད་ཡོང་དུས་འདི་ངེས་པར་དུ་ཨ་ནི་ཅིག་སྐད་ཆ་མ་བཤད་པའི་སྔོན་ལ་ཆ་རྐྱེན་མ་འཁོད་པའི་སྔོན་ལ་རྡོག་རྡོག་དེབ་ལྡན་གྱི་ཐོག་ནས་ཨ་ནི་ཅིག་བཟོ་དགོས་རྒྱུ། ཨ་ནི་དེའི་བཟོས་ཚར་བའི་གི་རྗེས་ལ་ཨ་ནི་དེ་བཞིན་གྱི་ལག་བསྟར་གྱི་ཐུབ་རྒྱུ་གཡོ་སྒྱུ་མ་འགྲོ་བ་བྱས། ངེས་པར་དུ་དྲང་བདེན་གྱི་ཐོག་ལ་འགྲོ་ཐུབ་དགོས་ཀྱི་ཟེར་གི་རེད་བ། གང་ལྟར་དེ་འདྲ་གི་བཤད་རྒྱུ་གནད་འགག་ཧ་ཅང་ཆེན་པོ་གི་རེད་ནི་ལེ་རེད། རེད་དེ་ད་ད་ལྟ་གནས་བབ་ལྟ་བ་ཡིན་ན་དེ་འདྲ་ད་ཨི་རན་ལ་མགོ་སྐོར་ཐེབས་ཟིན་པའི་གི་དེ་འདྲ་གི་ཁོ་རང་ཚོ་བཤད་བསྡད་དུས་ཨ་ནི་ཁོ་རང་ཚོ་ད་ལྟ་ཨ་མི་རི་ཀ་མཉམ་དུ་གྲོས་མོལ་བྱེད་རྒྱུ་ལ་རྩ་བ་ཉིད་ནས་ཡིད་ཆེས་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ད་དེ་གི་ཐོག་ནས་ཁོ་རང་གཉིས་བར་ལ་རང་བཞིན་གྱི་གྲོས་མོལ་བྱེད་ཡ་གི་ལམ་ཁ་ཅིག་མེད་པ་ཆགས་ཚར་རེད། དེ་ཡིན་ཙམ་པ་ད་དེ་མེད་ཚར་དུས་ཨི་རན་གྱི་བཤད་རྒྱུ་དེ་འདྲ་ཡིན་ན་ངེས་པར་དུ་བར་འདུམ་བྱེད་མཁན་གཞན་པ་ཅིག་གི་བརྒྱུད་ནས་ཡོང་དགོས་རྒྱུ་བཤད་བསྡད་གི་མི་འདུག་བར་འདུམ་བྱེད་མཁན་ད་ཟེར་ཡོང་དུས་ཙམ་པ་རྒྱལ་ཁབ་གཞན་པ་དེ་འདྲ། དེ་ཡིན་ཙམ་པ་ད་དེའི་གི་ཁྲོད་ནས་བཤད་ཡོང་དུས་ཨ་ནི་ར་ཤི་ཡ་དེ་སླེབས་པ་དེ་འདྲ་བཤད་དུས་ར་ཤི་ཡ་སླེབས་པ་མ་ཟད་ཝ་ལ་ཏི་མིར་ཕུ་ཊིན་གྱིས་ཌོ་ནལ་ཊམ་ཕུ་ལ་ཨ་ནི་ཁོ་རང་གི་བར་འདུམ་བྱེད་རྒྱུ་གི་དམིགས་བསལ་གྱི་ཆི་ཟེར་གི་རེད་གོ་ཅིག་ཁོ་རང་གི་ད་གྲོས་འཆར་བཏོན་ཡོད་པ། དཔེ་འདྲ་ཆ་བཞག་ན་ད་ཨི་རན་ནང་ལོགས་ལ་ཡོད་པའི་གི་རྡུལ་ཕྲན་ལས་གཞི་དང་འབྲེལ་བའི་གི་ད་ཆི་ཟེར་གི་རེད་གོ་ཅིག་འདི་གཏེར་རྫས་ཡུ་རེ་ནམ་ལབ་ཡ་དེ་ཚོ་ད་ག་ཚོད་ཚད་ཅིག་ཁོ་རང་ཚོ་གི་ཆ་རྐྱེན་གོང་ནས་ཡོད་པ་ཡིན་ན་དེ་ཚོ་རིགས་དེ་ཨ་ནི་ར་ཤི་ཡ་ལ་མར་ཆི་ཟེར་གི་རེད་གོ་ཅིག་དབོར་འདྲེན་བྱེད་རྒྱུ། འདི་གི་བརྒྱུད་ནས་ཨ་ནི་ཁོ་གཉིས་བར་ལ་འབྲེལ་ལམ་དེ་ཚོ་གསལ་བསྒྲགས་བྱེད་རྒྱུ་ཟེར་ཡ་ཅིག་རེད་བ། དེ་འདྲ་བྱས་ཡོང་དུས་དེ་ཨ་ནི་ཌོ་ནལ་ཊམ་ཕུ་ཁས་ལེན་མེད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་རེད། དེ་ཡིན་ཙམ་པ་ད་དེ་གི་ཐོག་ནས་བཤད་ཡོང་དུས་བར་འདུམ་བྱེད་མཁན་གྱི་ཐོག་ལ་ཨ་མི་རི་ཀ་གིས་ངོས་ལེན་བྱེད་ཀྱི་ཡོད་མ་རེད། དེ་ནས་ཁོ་གཉིས་འབྲེལ་བ་གི་ཐོག་ནས་བཤད་ཡོང་དུས་ཨི་རན་གྱིས་ཨ་མི་རི་ཀ་ལ་ཡིད་ཆེས་བྱེད་ཀྱི་ཡོད་མ་རེད། ཨི་རན་གྱིས་ད་འདོད་པ་ཡོད་པའི་གི་བར་འདུམ་བྱེད་མཁན་རྒྱལ་ཁབ་གསུམ་པ་ཅིག་ཟེར་ཡོང་དུས་དེ་ཨ་མི་རི་ཀ་གིས་ཁས་ལེན་བྱེད་ཀྱི་ཡོད་མ་རེད། དེ་མི་བྱེད་ཚར་དུས་ཁོ་གཉིས་ཀྱི་ཐུན་མོང་གི་ལམ་ཁ་ཅིག་དགོས་རེད་བ། ད་དེའི་རྩ་བ་ཉིད་ནས་རྙེད་ཐུབ་ཀྱི་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་དེ་རེད། དེ་ཡིན་ཙམ་པ་གྲོས་མོལ་བྱེད་རྒྱུ་དེ་གདམ་ཁ་ཅིག་ཡིན་པ་ཡིན་ན་ཀྱང་འདི་ལ་ཧ་ཅང་གི་ཆི་ཟེར་གི་རེད་གོ་ཅིག་ཧེ་བག་ཆེན་པོ་ཅིག་རང་བཞིན་གྱི་འགལ་ཟླ་ཆེན་པོ་ཅིག་ཆགས་བསྡད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་འདུག་དེ་ཙམ་མ་ཟད་པའི་གི་ཨི་རན་གྱིས་བཤད་རྒྱུ་ཡིན་པ་ཅིག་དེ་ཆི་རེད་ཟེར་ཙམ་པ་ཨ་ནི་ཁོ་རང་ཚོ་ལ་འཛམ་གླིང་རྒྱལ་སྤྱི་གི་བདེ་སྲུང་གི་འགན་ལེན་དེ་འདྲའི་རང་བཞིན་གྱི་དེ་འདྲ་དང་འབྲེལ་བའི་ཐོག་ནས་དགོས་ཟེར་བཤད་ཀྱི་ཡོང་གི་མི་འདུག་དེ་ཡིན་ཙམ་པ་ད་ད་ཚོ་ཨ་མི་རི་ཀ་གིས་ཁས་ལེན་ཐུབ་མེད་པའི་གི་གནད་དོན་ཡིན་པའི་གི་དེ་འདྲ་བཤད་ནི་རེད། དེ་ཡིན་ཙམ་པ་ད་ད་ལྟ་གི་གནས་བབ་ལྟ་བ་ཡིན་ན་འདི་ཚོ་གནད་དོན་བཞི་དེ་ཁོ་གཉིས་བར་གྱི་དམག་འཁྲུག་མཇུག་སྒྲིལ་ཡ་ལ་ ད་དམག་འཁྲུག་རྒྱ་སྐྱེད་ཇེ་ཆེ་གཏོང་བའི་ཐོག་ནས་དམག་འཁྲུག་མཇུག་སྒྲིལ་ཡ་ཡིན་ག་དང་ཡང་ན་གྲོས་མོལ་གྱི་ཐོག་ནས་མཇུག་སྒྲིལ་ཡ་ཡིན་ཟེར་ནས་དེ་འདྲ་བཤད་ཡོང་དུས། དེ་ཚོ་དེ་ད་གདམ་ཁ་ཆེ་ཤོས་བཞི་འདྲ་ཅིག་ལྷག་བསྡད་པའི་གི་གནས་ཚུལ། ད་དེ་བཞི་ལས་ལྷག་ཙམ་གི་ད་ལྟ་མེད་པའི་གི་གནད་དོན་འདྲ་ཅིག་ཆགས་བསྡད་པ་རེད་དེ། ཡིན་པ་ཡིན་ན་དེ་བཞི་གདམ་ཁ་ཡིན་པ་ཡིན་ན་ཀྱང་དེ་བཞི་དེ་འགྲུབ་སྲིད་མི་སྲིད་ཀྱི་ཐོག་ནས་བཤད་ཡོང་དུས་ཧ་ཅང་གི་མི་སྲིད་ཡག་གི་ངན་པའི་གི་ཕྱོགས་ལ་ཤུགས་རྐྱེན་ཆེ་བ་ཅིག་ཡོད་པ་གི་རང་བཞིན་གྱི་གནད་དོན་དེ་འདྲ་ཅིག་ཆགས་བསྡད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ་ཆགས། དེ་ཡིན་ཙང་མ་ད་དེ་དང་འབྲེལ་བའི་གི་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་མཉམ་དུ་ཡང་ལོག་ཤོང་དུ་གནས་གསར་པ་ཤེས་ཀྱི་རིགས་ཏན་ཏན་ཡོང་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།